ལྷོ་བྱ་འདིའི་ལྷོ་བྱ་དེ་འདྲ་ཡོད་ས་རེད་བ། འོ་འདི་ལན་ཆུ། འཛིན་ལྷོ་བྱ་ཨ་ནི་གླིང་བུ། གླིང་བུམ་གླིང་བུམ་ལ་དེ་ད་ང་ཚོ་གླིང་བཞི་འདུས་ཡོད་ཀྱི་གླིང་བཞི། འདུས་གླིང་བཞི་ལ་དེ་དུམ་བུ་བྱུང་སྟངས་ག་རེ་ཡིན་པ། གནས་ཚུལ་ཅིག་བྱུང་སོང་ང་ཚོ་རྙོག་དྲ་ཅིག་བྱུང་སོང་ཐག་བཅད་ཅིག་བྱུང་སོང་ན་ཐག་བཅད་དེ་ག་རེ་བྱུང་རེད་ལ་རྙོག་དྲ་འདི་འདྲ་བྱུང་རེད་ཁོ་འདི་བྱས་རེད་འདི་འདྲ་བྱས་རེད་འདི་འདི་ཐག་བཅད་རེད་འདི་འདི་འདྲ་བྱས་ཟེར་ཏེ་གླིང་བཞི་ཟེར་དེ་ཟེར་བ་རེད། འོ་དེ་ཟེར་བ་གླིང་བུམ་ཟེར། གཞི་གསུམ་ཆོ་ག་གཞི་གསུམ་ཆོ་ག་ལ་སོ་བཞུགས་དགའ་ཡི་དབྱར་གནས་སོགས་དེ་རེད་བ། ཆོ་ག་གནང་དང་ས་ནི་གསང་འདུས་བདེ་མཆོག་ལཱུ་ཡི་པ། འཇིགས་བྱེད་ཀྱི་དབང་། སྔགས་ལམ་རིམ། སྔགས་ཀྱི་ལམ་རིམ་ད། ས་ལམ་དུ་ཟེར་བ། བྱ་སྤྱོད་སྤྱིའི་ཆོ་ག་བྱ་ལ་དེ་བྱ་རྒྱུད། སྤྱོད་ལ་དེ་སྤྱོད་རྒྱུད། རྒྱུད་སྡེ་བཞི་ཡོད་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཟེར། བྱ་སྤྱོད་སྤྱིའི་ཆོ་ག་འགྲོ་སྟངས་ཆོ་ག་ཆོ་ག་འགྲོ་དུས་ད་ང་ཚོ་ཆོ་ག་ཕྱག་ལེན་འདི་མ་འདི་འགྲོ་སྟངས་ཡོད་རེད། འོ་དེ་ཟེར་བ། ངལ་གསོ་རྒྱུ་ཡི་ཆོ་ག་ངལ་གསོ་རྒྱུ་ད་སྐད་རིགས་ལ་སོགས་དུ་ངལ་གསོ་རྒྱུ་རྒྱུ་ཆོ་ག་ཡིན་ཟེར་བ། འོ་དེ་རེད། དེ་ནི་བདེ་མཆོག་རྩ་རྒྱུད་འཇིགས་བྱེད་དགྲ་ནག་རྣམས་ཀྱི་མངོན་དཀྱིལ་གསན་ས། ད་རྗེ་བཙུན་དམ་པ་རིན་ཆེན་རྒྱལ་མཚན་པའི་དྲུང་དུ་མཛོད་ལས་ས། མདོ་མཛོད་ལས་ལ་དེ་མཛོད་མདོ་ལ་ཡོད་མེད་འགྲོ། ཕར་ཕྱིན་ལམ་རིམ་རྗེ་ཡི་བཀའ་འབུམ་ཐོར་བུ་བ། བདེ་མཆོག་དྲིལ་བུ་པ་འཇིགས་བྱེད་འཁོར་ཆེན་རྣམས་ཀྱི་དབང་། འཁོར་ཆེན་པོ་རྣམས་ཀྱི་དབང་། ད་འཇིགས་བྱེད་ལ་ད་འཁོར་ཆེན་པོ་ལས་ད་ང་ཚོ་ལྷ་དུ་གཟུགས་འཁོར་མང་པོ་ཡོད་རེད་པ་ད། དབང་། དབྱངས་ཅན་མ། ཤེས་ནི་ཨོ་ཅི་མ་ལས་གཤིན་རྣམས་ཀྱི་རྗེས་གནང་། འོ་ལ་ལས་ཀྱི་གཤིན་རྗེ་ལས་ཡོད་རེད་པ་ད། རི་ལོ་མ་ཅན། འོད་ཟེར་ཅན་རྣམས་ཀྱི་ལུང་། བདེ་མཆོག་ལཱུ་ཡི་པའི་རྫོགས་རིམ་ཆེ་ཆུང་གཉིས། དྲིལ་བུ་རིགས་ལྔ་ནཱ་རོ་ཆོས་དྲུག་གསོལ་ཕུའི་སྡོམ་པ། སྦྱིན་སྲེག་གི་ཆོ་ག་རྣམས་གསན་ས། ད་དེ་བཞག་ཤེས་མ་རེད། ད་དེ།